བཀྲ་ཤིས་བདེ་ལེགས། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་ཟེར། ང་རང་ཚོ་བོད་ཁ་བ་གངས་ཅན་གྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། གུས་ཕྱག་སྔོན་དུ་བཏང་བའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་འདིར་ཕེབས་པའི་ང་རང་ཚོ་སྐུ་མགྲོན་གཙོ་བོ་བོད་མི་རིགས་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་རྒྱུན་དབུ་རྒྱུན་ཚོགས་གཙོ་སེན་ཊེག་སི་གི་ཚོགས་གཙོ་མགོན་པོ་མཆོག་ད་ག་ནང་བཞིན་གྱི་དྲུང་ཆེ་བསོད་ནམས་ལགས་མཆོག་ད་ག་ནང་བཞིན་གྱི་སྤྱི་ཟུར་ངག་དབང་ལགས་མཆོག་ད་ག་ནང་བཞིན་གྱི་ཚོགས་གཙོ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་འཛིན་ལགས་དང་། ད་ག་ནང་བཞིན་གྱི་ས་གནས་གཞོན་ནུའི་ཚོགས་གཙོ་རྣམ་རྒྱལ་ལགས། ད་ག་ནང་བཞིན་གྱི་ང་རང་ཚོ་བུད་མེད་ཚོགས་པའི་ཚོགས་གཞོན་མཆོག་ད་ག་ནང་བཞིན་གྱི་ཚོགས་པ་ཆེ་ཁག་གི་ཚོགས་གཙོ་དང་སྐུ་ཚབ་རྣམ་པ་ལ་ཡང་སྐུ་ཚབ་རྣམ་པ། ད་ག་ནང་བཞིན་གྱི་ང་རང་ཚོ་ས་གནས་གཞོན་ནུ་གི་རྩ་དོན་གྱི་ལས་འགུལ་གང་འདྲ་ཞིག་ཡོད་ཀྱང་དེ་ལ་ཡང་ཨ་ནི་ཚད་མཐོ་བོའི་ངོས་ནས་དུས་རྟག་ཏུ་རྒྱབ་སྐྱོར་གནང་མཁན་ང་རང་ཚོ་ས་གནས་ནིའུ་ཡོག་ནིའུ་ཇར་སི་མི་མང་ལྷན་རྒྱས། ད་ག་ནང་བཞིན་གྱི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ཧི་མ་ལ་ཡའི་རི་རྒྱུད་མི་མང་ཚང་མ་ལ་ཡ་ད་ལན་དེ་ས་གནས་ནིའུ་ཡོག་ནིའུ་ཇར་སི་ངོས་ནས་ཨ་ནི་ཕྱི་ལོ་གསར་ཚེས་ཀྱི་གནམ་ལོ་གསར་བའི་དགའ་སྟོན་ལ་ཡ་ཨ་ནི་Happy New Year དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། Good evening and welcome to this spectacular New Year Eve celebration. Firstly, I would like to pay our sincere homage to His Holiness the 14th Dalai Lama and remember our Tibetan brothers and sisters who have sacrificed their life and who are continuing to suffer under Chinese illegal occupation. It's a joy to see everyone gathered here, bringing all the positive energy in the hall. མཛད་རིམ་དང་པོ་དེ་ཚང་མའི་སྐུ་བཞེངས་ཐོག་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་ཆོལ་གསུམ་ཟློས་གར་ནས་རྔ་དང་རོལ་ཆ་ཟུང་དུ་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཏང་རྒྱུ། ཚང་མ་སྐུ་བཞེངས་གནང་རོགས་གནང་། I would like to request everyone to kindly stand for Tibetan National Anthem by Cholsum Doikar with band. མཛད་རིམ་གཉིས་པ། མཛད་རིམ་གཉིས་པ་དེ་ང་རང་ཚོ་བོད་མི་རིགས་དང་ད་ག་ནང་བཞིན་གྱི་བོད་རྒྱལ་ཁབ་དང་མི་རིགས་ས་ཡ་6་གི་ཆེད་དུ་ཨ་ནི་རང་གི་ལོངས་སྤྱོད་དང་བཅས་པའི་སྲོག་ཀྱང་བློས་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ལ་ཡ་ངག་བཅད་ཀྱི་མྱ་ངན་སྐར་མ་1་ཞུ་ཡ་ཡིན། 1 minute silence observed in remembrance of martyrs, Tibetan brothers and sisters. གྲུབ་པ་ཡིན། ཐུགས་རྗེ་གནང་། མཛད་རིམ་གསུམ་པ་དེ་ལ་ཡང་ང་རང་ཚོ་ས་གནས་ནིའུ་ཡོག་ནིའུ་ཇར་སི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་རྣམ་རྒྱལ་ལགས་ནས་གསུང་བཤད་གནང་རྒྱུ། Speech by Tenzin Namgyal La, President of Regional Tibetan Youth Congress of New York and New Jersey. ཐོག་མ་དེར་རྒྱལ་བ་རིན་པོ་ཆེ་ང་ཚོའི་ཁོག་པའི་སྙིང་ལྟ་བུ་ལ་གུས་ཕྱག་གསུམ་དང་སྦྲགས། ཨ་ནི་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ད་མྱངས་དང་མྱངས་བཞིན་པ་ལ་ཚང་མ་ལ་ང་ཚོ་ཁྱོད་ཚོ་བརྗེད་མེད་ལབ་ཡ་ཅིག་ང་ཚོ་དེ་རིང་ནས་ད་རྗེས་དྲན་འདྲ་བོ་ཞིག་དེ་རིང་ནས་བརྡ་ལན་ཅིག་ཕུལ་གྱི་ཡོད། གཉིས་པ་དེ་ལ་ང་ཚོ་གི་སྐུ་མགྲོན་གཙོས་པའི་ང་ཚོ་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ལགས་དང་ཨ་ནི་ཚོགས་གཞོན་བསོད་ནམས་ལགས་གཙོས་པའི་དང་དེ་རིང་ནས་ང་ཚོ་གི་སྤྱི་ཟུར་དང་ང་ཚོ་གི་ཨ་ནི་ཚོགས་པ་ཆེ་བ་གི་ཚོགས་གཙོ་དང་ཨ་ནི་རྒྱུན་ལས་རྣམས་ལ་ཨ་ནི་དེ་རིང་ཨ་ནི་ཕྱི་ལོ་གསར་ལ་ང་ཚོ་ས་གནས་གཞོན་ནུ་ནིའུ་ཡོག་དང་ནིའུ་ཇར་སི་ཚང་མ་ཚབ་བྱས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་Happy New Year་ཞུ་ཡི་དང་པོ་དེ་ལ། མང་པོ་ཞེ་དྲག་ཞུ་ཡི་མེད། ད་ངས་ཚིག་ཁ་ཤས་ཞུ་ཡི་པ། སྤྱིར་བཏང་ནས་ང་ཚོ་འདིའི་འཛོམས་འཛོམས་འདི་འདྲ་བྱས་ང་ཚོ་དཔེ་ཁག་པོ་རེད། ཚང་མ་ལས་ཀ་བྱེད་དགོས་རེད། ཚང་མ་འཚོ་བ་སྐྱེལ་རེད། ང་ཚོ་ཚང་མ་དེ་ལས་ཀ་བྱས་སོ་སོ་སྒེར་གྱི་ལས་ཀ་བཞག་སྟེ་འདི་ལ་འཛོམས་པ་ལས་རེད་བ། འཛོམས་པ་ལས་གཙོ་བོ་དེ་དགོས་དོན་གཙོ་བོ་ནས་གཙོ་ཤོས་དེ་ང་ཚོ་ཚང་མ་བོད་རིགས་གཅིག་པ་རེད། རེད་བ། གཉིས་པ་དེ་ད་བོད་ནང་ད་དཀའ་ངལ་ད་མྱངས་དང་མྱངས་བཞིན་པ་རེད་བ། སྤྱིར་བཏང་ནས་ང་ཚོ་གི་དགའ་དགའ་སྤྲོ་སྤྲོ་བྱེད་ག་སླེབས་ཏེ་ཅིག་ཆབ་སྲིད་སྐད་ཆ་དེ་ང་རང་ཚོ་གི་བོད་པ་ག་བ་ཡིན་ན་ཡོད་ཆབ་སྲིད་སྐད་ཆ་དེ་ཡོད་པ་རེད། ཆབ་སྲིད་ག་རེ། བོད་ནང་གི་ཆབ་སྲིད་དཀའ་ངལ་འདི་རེད་གཙོ་བོ་རེད་བ། འདི་གཙོ་བོ་ཆེ་ཤོས་དེ་རེད་བ། ང་ཚོ་བོད་རྒྱལ་དར་དེ་དགོས་པ། བོད་རྒྱལ་དར་དེ་དངོས་གནས་གཙོ་བོ་དེ་ང་ཚོ་རང་བཙན་ཡོད་ཀྱི་ལུང་པ་རྒྱལ་དར་དེ། དེའི་རྒྱལ་དར་དེ་ང་ཚོ་བོད་ཀྱི་པོ་ཏཱ་ལ་ལ་ང་ཚོའི་སྐད་དེ་ང་ཚོ་ཚང་མ་ཡིན་གྱི་རེད་བ། འདི་ན་མང་པོ་ཅིག་ཏིས་ཉན་གི། འདི་ན་མང་པོ་ཅིག་ཁ་ཤས་བོད་ལ་སྐྱེས་ཡོད་རེད་བ། ཁ་ཤས་རྒྱ་གར་ལ་སྐྱེས་ཡོད་རེད། ཁ་ཤས་བལ་ཡུལ་ལ་སྐྱེས་ཡོད་རེད། ཁ་ཤས་བྷུ་ཊན་ལ་སྐྱེས་ཡོད་རེད། ཁ་ཤས་ཕྱི་རྒྱལ་ལ་སྐྱེས་ཡོད་རེད། ཁ་ཤས་ནིའུ་ཡོག་ལ་སྐྱེས་ཡོད་རེད་བ། ཡིན་ན་ང་ཚོ་ཚང་མ་གི་རྒྱུད་པ་དེ་བོད་རེད་བ། བོད་ཚང་མ། ང་ཚོ་ཚང་མ་གི་བོད་པ་ཁ་ཤས་མང་པོ་ཞིག་སྔོན་མ་ང་ཚོ་ཕ་མ་དེ་1959་རུ་བྲོས་རེད། ཁ་ཤས་དཀྱིལ་མ་རེད། ཁ་ཤས་གསར་འབྱོར་ཕྱིས་སུ་གསར་བ་སླེབས་ཀྱི་རེད་བ། ང་ཚོ་ཚང་མ་ང་ཚོ་གི་ཕ་མ་རྒན་མི་ཚོ་རྒན་མ་དེ་བོད་ནས་མར་དགོན་པ་གཅིག་མར་ཕེབས་ད་གོ་ལ་ང་ཚང་མ་གི་སོ་སོ་གི་ག་ལ་བ་ད་དམ་བཅའ་ཞིག་འཁྱེར་ཡོད་ལ། དམ་བཅའ་ང་ད་བོད་ནས་མར་ལོག་ད་ཉི་མ་གཅིག་ང་ནི་བོད་ནས་མར་ལོག་གི་ཡིན། གལ་སྲིད་ང་ལོག་མ་ཐུབ་ན་ངེད་ཀྱི་སྤུ་གུ་ངེད་ཀྱི་ཚ་བོ་ཉི་མ་གཅིག་བོད་ནས་མར་ལོག་འདི་ཚང་མ་ང་ཚོ་ཚང་མ་གི་དམ་བཅའ་དེ་ང་ཚང་མ་དམ་བཅའ་ཚང་མ་གི་ཡོད་རེད། ད་གཙོ་བོ་ང་ཚང་མ་ལས་ཀ་ཡོད་རེད་དེ་ང་ཚང་མ་གི་གང་ཐུབ་ཐུབ་ཉིན་རེ་དགུ་རེ་གི་བོད་ཀྱི་ད་རྩ་དོན་དང་འཐབ་རྩོད་ལ་ཅིག་འགན་བཞེས་དེ་དཔེ་གལ་ཆེན་པོ་རེད་བ། སྤྱིར་བཏང་ཡིན་ད་ང་ཚོ་ཚང་མ་ལས་ཀ་གི་འཚོ་བ་གཅིག་པུ་རེད། འཐབ་རྩོད་ལ་ང་ཚོ་ཚང་མ་འཐབ་རྩོད་ལ་ང་ཚོ་ཚང་མ་གི་སྐད་འབོད་རྒྱག་ཐུབ་མ་འདུག་སྐད་འབོད་རྒྱག་དེ་ང་ཚོ་རྒྱལ་དེ་ང་ཚོ་གནས་སྐབས་དེ་ལ་ནིའུ་ཡོག་ལ་ས་གནས་གཞོན་ནུ་གི་སྐད་འབོད་རྒྱག་གི་འགན་འཁྱེར་རྒྱུ་རེད། ང་ཚོ་ས་གནས་གཞོན་ནུ་ལྟ་བུ་སོང་བ་ན་ལོ་གཅིག་ལ་ལོ་འཁོར་ལས་བསྡོམས་18་19་ཟེར་རེད། ཡིན་ནའི་གི་ང་ཚོ་ལོ་འཁོར་ལས་བསྡོམས་18་19་ལྷག་ང་ཚོ་གི་ལས་འགུལ་མང་པོ་ཞིག་སྤེལ་དགོས་རེད་བ། ལས་འགུལ་ཤུགས་ཆེ་ང་ཚོ་སྐད་འབོད་རྒྱག་ལས་འགུལ་དེ་སྐད་འབོད་རྒྱག་ཡ་རེད་བ། གཟའ་སྤེན་པ་ནས་རེད། གཟའ་ཟླ་བ་མིག་དམར་ང་ཚོ་སྐད་འབོད་རྒྱག་ཡ་ནི་རྒྱག་དགོས་རེད་བ། སྐད་འབོད་རྒྱག་ཡའི་དགོས་དོན་གཙོ་བོ་དེ་བོད་ནང་རང་དབང་རང་བཙན་མི་འདུག་ལབ་ཡ་དེ་སྐད་འབོད་དགོས་དོན་གཙོ་བོ་རེད་བ། དེ་ནང་ཚང་མས་ཀྱི་སོ་སོ་གི་ལངས་ཕྱོགས་ག་འདྲས་ཞིག་ཡིན་ན་ལངས་ཕྱོགས་ག་འདྲས་ཞིག་ལ་གཡས་གཡོན་དཀྱིལ་མ་ག་རེ་ལངས་ཕྱོགས་བོད་ནང་འཐབ་རྩོད་ག་ཡིན་ང་ཚང་མ་གི་སྐད་འབོད་རྒྱག་ཚང་མ་ཉིན་རེ་ངོ་རེ་རྒྱག་རེད། འོ་དེ་ཞུ་ཡ་ཡིན། ཚང་མ་ལ་དེ་རིང་ནས་བཟུང་ང་ཚོ་གི་ད་ལོ་གསར་བ་ལ་ཁྱེད་རང་རྣམ་པ་ཚོ་གི་བྱ་བ་ལམ་འགྲོ་ཡོང་ཡ་ང་ཚོ་གི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ཨ་ནི་བོད་རྒྱལ་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་རྣམ་རྒྱལ་ལགས་ཐུགས་རྗེ་གནང་། ཨ་ནི་ད་དེ་རིང་གི་གཞུང་འབྲེལ་གྱི་ས་གནས་གཞོན་ནུའི་གི་མཛད་སྒོ་མཐའ་མ་འདི། མཐའ་མ་ད་ཟེར་ནས་ད་འདི་ད་ཅིག་ཨེན་ཊར་ཊེན་མེན་ཊི་གི་ཕྱོགས་འདི་དེ་ནས་མ་ད་ལྟ་འདི་རྗེས་ལ་ཡང་འགོ་བཙུགས་པ་ཡིན། ཨ་ནི་འདི་གི་ད་ལྟའི་གཤམ་གསལ་གྱི་མཛད་སྒོ་གཙོ་སྐྱོང་གནང་མཁན་ཨ་ནི་སྙན་གྲགས་ཅན་གྱི་ང་རང་ཚོ་བོད་ཀྱི་དགོད་གཏམ་ཁྱད་ལས་པ་བསོད་ནམས་དབང་འདུས་ལགས་ནས་གཤམ་གསལ་མཛད་སྒོ་མཇུག་བསྡུ་གནང་རྒྱུ། Entertainment program will be led by one and only Sonam Wangdi la. Lights off. And Woo! Happy New Year! ད་ང་ག་ནས་སླེབས་སམ་ཡོད་ཁྱེད་རང་ཚོ། ག་ནས་སླེབས་རེད་འདུག་ལ། རྒྱ་གར་ནས་སླེབས་ཡིན། ད་དེ་རིང་འདི་རྒྱ་གར་ནས་ཆེད་མངགས་སུ་དབུས་གཞོན་ནུ་ཚོགས་གཙོ་དང་དྲུང་ཆེ་ལ་ཕེབས་ཡོད་རེད། ཁོ་རང་ཚོ་གི་རྒྱ་གར་གཞུང་གིས་ང་བཏང་སོང་མཉམ་དུ། ད་ཁོ་རང་ཚོ་ཕར་ལོག་དང་མཉམ་དུ་ཕར་ལོག་འགྲོ་ཡ་ཡིན། དེ་རྗེས་ཡང་དེ་རིང་འདིར་མཛད་སྒོ་འདུག་བ། མི་མང་པོ་འཛོམས་པ་ར། དེ་གི་སི་ཀུ་རི་ཊི་མཉམ་དུ་ང་དེ་སླེབས་པ་ཡིན། ད་ཁོ་ཚོ་ཟིང་ཆ་མ་རྒྱག་རོགས་ཞེས་ཞུ་ཡ་ཡིན། ད་གིན་དེ་ལ་ནི་མོ་ཊ་བརྡབས་བྱས་སྐོར་གཉིས་ཤི་རེད་འདུག་བ། དེ་ནི་སྨན་ཁང་ལ་སྐྱེལ་ཟ་ཞིག་འདི་ཡང་མ་ཚོད་ཅིག་དང་སྤུ་གུ་བཀག་ཡ་ཅིག་ཏུ་རེད་བ། ཨོ་ཁེ། ལོ་གསར་པ་ཚང་མ་བཀྲ་ཤིས་བདེ་ལེགས། ལོ་གསར་པ་སླེབས་འགྲོ་བར་ད། ཨ་ཡོ། ད། ཨ་ཡེ། སྐུ་མདུན་མ་ད་སང་ཞིག་དེ་རེད། སྐུ་མདུན་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་མདུན་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྐུ་མདུན་ལགས། ཨོ་ཁེ། ད་དེ་ཅིག་ཅིག་དེ་གྱོན་བྱས་རྒྱ་གར་ང་ཚོ་སྐོར་ར་རྒྱ་གར་ལ་འགྲོ་ད། དེ་ཨ་རི་ང་ཚོ་སྐོར་ར་ཐེབས་སོང་། ད་ནམ་རྒྱུན་ང་རི་པིཊ་བྱེད་མེད། ད་རེས་དེ་ངས་ཆེད་མངགས་སུ་ད་ང་རང་ཚོ་དབུས་ཚོགས་གཙོ་དྲུང་ཆེ་ཕེབས་ཙང་ཡང་སི་ཀུ་རི་ཊི་དོན་དག་ངས་དེ་གྱོན་པ་ཡིན། ད་དུས་ང་ཚོ་བོད་པ་མི་ཚོ་ཨིན་ཇིའི་པུ་ལི་སི་མ་ཤེས། རྒྱ་གར་པུ་ལི་སི་ལུས་ཤིག་ཏོ་སྙིང་རྗེ། དེ་བཞིན་ད་ལྟ་མུ་མཐུད་ནས་གྱོན་བསྡད་པ། ཨོ་ཁེ། ད་ང་ལ་དྲི་བ་ཞིག་བཏང་གི་འདུག་བསོད་ནམས་དབང་འདུས་ཁྱོད་རྒྱ་གར་པུ་ལི་སི་ག་ཅིག་ནས་གྱོན་གྱི་ཡོད་ལབ། ད་མ་གཞི་པུ་ལི་སི་ཚོ་ལོ་ག་ཅིག་ནས་གྱོན་གྱི་ཡོད། རྒྱུ་མཚན་ག་རེ་ཡོད་ལབ། ངས་ལབ་ཡིན། བོད་པ་སྤྱིར་བཏང་འཛམ་གླིང་ནང་མི་ཡག་ཤོས་ཡིན་ལབ་ཀྱི་ཡོད་རེད་ལབ། ཆོས་ཐོག་ནས་སེམས་པ་བཟང་པོ་ཚང་མ། ནས་བོད་པས་ཀྱི་ཆོས་ལ་བརྩི་གི་འདུག་ཁྲིམས་ལ་ཅིག་བརྩི་གི་འདུག་ལབ། ཁྲིམས་ལ་ཅིག་བརྩི་གི་འདུག་ད་ཆོས་ལ་བརྩི་གི་འདུག་ཁྲིམས་ལ་བརྩི་གི་འདུག་དེ་བཞིན་ད་ངས་ཁྲིམས་འདི། ངའི་བསམ་ཚུལ་ལ་ཆོས་ལས་ཁྲིམས་འདི་བརྩི་བ་ཡིན་ན་ལུང་པ་ལྷིང་ཆགས་ཡོང་གི་བསམ་རེད། ཨ་རིའི་ལུང་པ་འདི་ཆོས་ཀྱི་གཞུང་ནས་མ་རེད་ད། ཁྲིམས་རང་གི་ཏག་ཏག་བཟོ་རྒྱུ་རེད། མི་ཚང་མ་འགྲོ་སྟངས་ཚང་མ། དེ་ལུང་པ་འདི་ཡག་པོ་དགོས་ཡིན་ན་དང་པོ་ངའི་བསམ་ཚུལ་ལ་ཁྲིམས་འདི་རེད་ཤག་བ། གཅིག་འདི་རེད། གཉིས་པ་འདི་ང་ཚོ་བོད་པའི་གི་ཨ་ནི་མི་དགེ་བ་བཅུ་ནི་ཚང་མ་སྤངས་ཚར་ཤག་མ་རེད། མི་དགེ་བ་བཅུ་མཉམ་ལབ་ལབ་ཀྱི་ཡོད། མི་དགེ་བ་བཅུ་ལས་དེ། ཡོད། ཉི་མ་ལབ་ད་མི་དགེ་བ་བཅུ་ལས་ད་དེ་མ་བྱེད་དང་མི་དགེ་བ་བཅུ་ལས་ད་དེ་བ་ལ་མི་ད་ད་མི་ད་ར་ཚང་མ་ཤུ་གུ་ར་ཚང་མ་ར་ད་མི་དགེ་བ་བཅུ་ད་དེ་བ་ལ་མི་ད། ཉི་མ་ང་དྲན་གྱི་འདུག་མི་དགེ་བ་བཅུ་ལ་བོད་པའི་གི་ར་མི་དགེ་བ་བཅུ་ཚང་མ་བྱེད་འདུག་གཅིག་རང་གཅིག་སྤངས་ཤག་གཞན་པ་ཚང་མ་བྱེད་ཀྱི་འདུག་ར། ལོག་ལྟ་ལོག་གཡེམ་ད་ཕེ་ཤན་རེད་དོ་དེང་སང་ཨ་རི་ལ། རྫུན་ཚང་མ་ད་ཡོད་པ་བྱས་ཚོང་རྒྱག་ར། ཨ་ནི་ཞེ་སྡང་འདོད་ཆགས་དེ་ཞེ་སྡང་དང་ང་རྒྱལ་ད་ཡོད་པ་བྱས་ཨ་ཅང་ཅང་། ད་གཅིག་རང་གཅིག་སྤངས་ཤག་ང་ཚོ་བོད་པའི་གི་སྲོག་གཅོད་པ་ལས་ཤག་འདི་ཞེ་ག་ཞིག་འདུག་འདི་ཨ་ད་བསྡད་ཤག་སྲོག་གཅོད་པ་ལས་འདི། སྲོག་གཅོད་པ་ངོས་ལེན་བར་ད་ལྟ་བོད་པ་གཤིས་ཀ་ནང་ལ་ད་མི་དགེ་བ་བཅུ་ནི་གཅིག་རང་གཅིག་ལྷག་ཤག་ད་མི་དགེ་བ་གཅིག་མ་ཤེས་འདུག་ད་ག་རེ་སྲོག་གཅོད་པ་གཞན་པ་ཚང་མ་དགེ་བ་དགེ་བ་ཤག་ད་ཤག་འོ་དེ་གཅིག་དེ་དོ་སྣང་བྱུང་སོང་ཁྱེད་རང་ཚོ། ད་གཅིག་ག་རེ་བྱུང་ན་རྒྱ་གར་པུ་ལིས་དང་ལུང་པ་འདི་པུ་ལིས། འདི་ཡོད་ཟེར་ཡང་། ལུང་པ་དེ་ལ་ང་ཚོ་དགོང་དག་ཕྱི་པོ་འདུག་ཆ་གཞན་ཡིན་ཕྱི་དྲགས་ཨིན་ཇི་པུ་ལིས་སོང་བ་དང་དགའ་ཡས་ཆོག་པུ་ལིས་འདུག་ཟེར་ཕར་འགྲོ་ལ་ཧའི་ཐེང་ཀིའུ་འགྲོ་ཡ། རྒྱ་གར་པུ་ལིས་རྒྱ་གར་པུ་ལིས་སོང་བ་ཞེས་འགྲོ་ཡིན་ལ། རྐུ་མ་མ་བྱུང་ན་པུ་ལིས་ཚོ་གྱོང་པོ་དང་ཡིན་ལ། རྐུ་མ་དང་ཐར་ཚར་དང་པུ་ལིས་ཀྱི་འཇུ། ये खोलो, ये खोलो, ये खोलो, साइड में आओ། ཡང་ཕ་ཡ་པ་ཤ་དེ་རེད་དེ་ཟེར། བྱས་ཙང་ང་རྩིས་ཡས་ཡོད་རྒྱལ་བ་རྒྱ་གར་མི་ཚང་མའི་ཁ་བཏང་རྒྱ་གར་པུ་ལིས་ལ་ཁྲིམས་ཡག་པོ་མི་འདུག་ལབ་འདུག་ནེ་པ་ལི་པུ་ལིས་རྒྱ་གར་པུ་ལིས་གཅིག་པ་གཅིག་རྐྱང་རེད། སྐད་ནོར་བ་རེད་མ་གཏོགས་གཞན་པ་བྱེད་སྟངས་གཅིག་པ་གཅིག་རྐྱང་རེད། ད་ཚང་མ་ཚང་བྱས་ན་ཡག་པོ་ཚང་ན་རྒྱ་གར་པུ་ལིས་ནེ་པ་ལི་པུ་ལིས་ཡག་ག་འདུག་ལུང་པ་གཞན་པ་པུ་ལིས་ལས། སྦག་སྦག་དང་ཞུས་དང་མི་ཞིག་རྐང་པ་ཆག་ད་སྨན་ཁང་གི་འགྲོ་སོང་ཚུ་ལུགས་རེད། ཊི་ཀེ་ཊི་སྟེར་དགོས་ར། སྨན་ཁང་པེ་ཤ་བཏང་དགོས་ར། པུ་ལིས་ལ། གོང་བཅག་ཡ་རེད་པས། སྒོར་མོ་4000་དེ་ག་རེ་འདུག་ཡིན། དེ་ང་ཚོ་རོགས་པ་བྱེད་ས་རེད། པུ་ལིས་ཀྱིས་པུ་ལིས་གོང་བཅག་རོགས་ཞུ་དང་། ལུང་པ་དེ་ལ་སྦག་སྦག་ཞིག་བསྡམས་ན་ཚར་ད་ཁྱེད་རང་ཐོ་གང་ཚ་རྒྱག་གི་རེད། མིང་གང་ཚ་ལེན་གི་རེད། གང་ཚ་ཐ་ལེ་ཁོ་རེད་པས། རྒྱ་པུ་ལིས་ཡང་གོང་བཅག་ཡ་ད། རེད་རེད་ད་ཐེ་ཞེ་པུ་ལིས་འདི་ཐེ་ཞེ་འདི་མི་ཅིག་ག་ཚོད་ཡིན་རོགས་པ་ཅིག་མོ་ཊ་ཞུས་བྱས། CCTV ཀེམ་ར་ལ་ཐེ་ཞག་ཁ་ཅིག་ག་ཡི་པོ་བྱས་མ་ལས། ཡང་རྒྱ་པུ་ལིས་ར། CCTV མེད་པ་བཟོས་ན་20000། ཨ་ཁུ་ད་ལ་ཕོན་བཏང་ཡ་ཆོག་མགྱོགས་པོ་མགྱོགས་པོ་ཨ་ཁུ་ད་སྐུ་མཁྱེན་250་ཁྱོད་མི་ཤེས་ད་པུ་ལིས་སི་ཊེ་ཤན་དེ་ལ་250CCTV ཀེམ་ར་སུབ་ས་ཐུབ་ས་རེད། དེ་ས་ན་མི་མང་ཆེད་དུ་ལས་ཀ་བྱེད་དགོས་ན་གཞུང་ཆེད་དུ་ལས་ཀ་བྱེད་མི་འདུག་གོ་སུ། དེ་ད་ག་ཞོར་ལ་ཡིན། ཨ་ནི་ནིའུ་ཡར་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་རོགས་པ་མང་པོ་ཅིག་ཡོད་རེད། ད་ཡོང་དང་ཡོང་བཞིན་པ་ཉམས་མྱོང་ཅིག་ཁ་ཤས་མེད་སྐབས་ཀྱི་ཇ་མར་མ་ཉམས་ཡང་དེར་སྙིང་རྗེ། བུ་མོ་ཚོ་ཇ་མར་སྙིང་རྗེ། ཇ་མར་15་གྱོན་གི་རེད། ལ་ས་དང་ཤོས་གྱོན་རྒྱུ་རང་ཅག་གྱོན་གི་རེད། དེ་ང་ཧ་གོ་སོང་། དང་ཤོས་ཇ་མར་གྱོན་གི་རེད། འོ་དེ་རང་ཅག་གྱོན་གི་རེད། དེ་པར་ལ་རྙོག་དྲ་ང་ཚོ་བཟོ་ད། ཟེར་བ་དེ་མི་འདུག་ཡ་ནས་གཏོང་ནས་ལ་ས་ཇ་མར་དང་ཤོས་གྱོན་རང་ཅག་གྱོན་ནས་འདི་རེད་བཤད་ཡིན་ཞིག་ལ་ས། ཨ་ད་གཉེན་ནས་ངོ་དེ་ལ་ཚུལ་ཤ་ལ་སེམས་རོགས་ཡ། མ་རེད། རང་ཡང་ང་ཚོའི་ཅོ་ལགས་ཚོ་ཟེར་རེད་ཡིན་གྱི་བོན་ཤག་ལྟ་ཡོང་གི་རེད། ཁ་ཤས་ནི་གུ་དུ་བོད་དང་ནང་ཆ་མིན་ལས་རེད་རེད་ཨ་རེད་ཨ་མི་ཟེར་ནས། འོ་ད་ང་ཚོ་དབུས་གཞོན་ནུ་ཚོགས་གཙོ་དང་དྲུང་ཆེ་རེད་སོང་། ང་ཚོ་གི་མི་མང་གི་ག་རེ་བྱེད་ཐུབ་རེད། ནིའུ་ཡོག་མི་མང་གི་ད་ཡིན་གཞོན་ནུ་ཚོགས་མི་དང་རྒྱུན་ལས་ནང་ཡིན་མེད་ད། མི་མང་གི་ག་རེ་བྱེད་ཐུབ། མི་མང་བྱེད་ཐུབ་པའི་གཅིག་འདུག་ཁྱེད་རང་ཚོ་ལ་ཡང་རག་གི་འདུག་དབུས་ལ་ཡང་རག་གི་འདུག་བསོད་ནམས་ཀྱིས་ཟ་གི་འདུག་པེ་ཤ་ཡིས་ཟ་གི་འདུག་གཉིས་ཆ་མཉམ་དུ་ཟ་གི་འདུག་ད་འདི་ག་རེ་ན་ད་རིང་ལོ་ཊ་རི་ཅིག་ཡོད་རེད། སྒོར་མོ་10་རེད། ཨང་ཀི་དང་པོ་ལ་སྒོར་མོ་500། ཨང་ཀི་གཉིས་པ་ལ་སྒོར་མོ་300། ཨང་ཀི་གསུམ་པ་ལ་སྒོར་མོ་200། རེད་བ། ཐོབ་ན་སྒོར་མོ་500་ཐོབ་གི་རེད། 300་ཐོབ་གི་རེད། ཤོར་བ་ཡིན་ན་ཡང་ཐོབ་གི་རེད། ག་རེ་བསོད་ནམས་ཐོབ་ས་ཞིག་བསོད་ནམས་ཐོབ་པའི་ཧ་གོ་ད་ཡང་གོ་ཤོག་པེ་ཐོབ་པའི་ལས་བསོད་ནམས་ཚང་མ་ད་དེ་བཞིན་ནི་ཁྱེད་རང་སྒོར་མོ་10་ཤོར་བ་ཡིན་ན་སྒོར་མོ་10་གི་བསོད་ནམས་དེ་བསགས་ཚར། ཁྱེད་རང་ག་ཚོད་པེ་ཤ་དེ་དབུས་ལ་འགྲོ་གི་རེད། དབུས་དུ་གོ་འགྲོ་གི་རེད། ཤ་རྒྱག་ང་རང་ཚོ་བོད་ནང་གི་དཀའ་ངལ་ཚང་མ་སེལ་ཆེད་དེ་ཚོ་ལ་ངེས་པར་དུ་ཞིབ་ཕྲ་ན་ཞུ་ཡི་ཡིན་ར། ཧ་ད་ལག་པ་བརྐྱངས་ད་ད་མེད་ཏིས་ནི་ཏིས་ནི་ཨ་བ་ལག་པ་བརྐྱངས་ད་ད་ནི་གོ་ལ་ཡོད་ཟེར། ད་ད་རིང་གི་མཚན་ཚོགས་དེ་ངས་ཞུས་པ་ཡིན་ན་སྤྱིར་བཏང་ང་ཚོ་མཚན་ཚོགས་ཆུ་ཚོད་12་བར་དུ་འགྲོ་མཁན་ཡོད་རེད། ཞལ་ལག་ཆུ་ཚོད་12་དང་ཕྱེད་ཀ་ལ་མཆོད་མཁན་ཡོད་རེད། འདི་བྲེག་ཕ་སི་ཊི་རེད་བསྡད་པ་བྱས་ན། དགོང་དག་འདི་ནས་མ་རེད། ཉི་མ་བཏང་བཞག་ཁ་ཤས་ཀྱིས་ཆུ་ཚོད་12་ཡོད་ནས་སྐར་མ་45་བསྡད་པ་བཏང་བཞག་དེ་AM བྲེག་ཕ་སི་ཊི་དེ་ད་རྣམ་པ་ཚང་མ་ཌི་ནར་བྱུང་སོང་ཨ། ཨ་ནི་ཁྱེད་རང་ཚོ་གསར་པ་སླེབས་པ་དང་ཤེས་རྒྱ་སྐོར་ཌི་ནར་ཆོ་ག་ཕེབས་གསུང་གནང་རོགས། ད་རིང་གི་མཛད་སྒོ་འདི་མཛད་རིམ་འདི་དཔེ་ཐུང་ཐུང་ཡོད་རེད་བ། ག་ཅི་འདི་ལབ་ན་ནིའུ་ཡར་འདི་ང་ཚོ་མཚན་ཚོགས་རང་ཐད་མ་མི་ཐུག་ཡས་རེད་ཡ། མི་ཕར་ཚུར་ཐུག་ངོ་ཤེས་པ་ཐུག་རེད་བ། ལོ་གསུམ་བཞི་མ་ཐུག་ན་ད་རིང་ཐུག་ད་ང་ཁྱེད་ཚེ་ཏིས་ནས་ཡང་མི་མང་པོ་སླེབས་རེད་བ། གཞི་ནས་ཐུག་ཡས་དགོས་འདུག་འདི་ང་ཚོ་ཕར་ཚུར་འབྲེལ་བ་བྱེད་བྱེད་རེད་བ། ཨ་ནི་ཕོན་ནམ་བར་ལེན་འདི་རེད་ཡ། དེ་ཐུག་མ་རེད་ད་བྱས་ལ་ཨ་ཆང་ས་གར་སྐྱེ་ཡག་འགྲོ་ཡ་ཡོད་མ་རེད། ཆང་ས་གི་སྐྱེ་ཡག་འགྲོ་ར་མི་ཐུག་མ་རེད། ཕོན་ནམ་བར་ཡོད་མ་རེད། ཟླ་བ་གསུམ་ཙམ་གདོང་པ་སྟོན་པ་ཚོ་ཆང་ས་སྐྱེ་པ་བཏང་མ་སོང་ཡ་བྱས་ན། ང་ལ་ཉི་མ་དང་ར། ཆང་ས་སྐད་བཏང་གི་མི་འདུག་ད་ཁ་སྐད་བཏང་ཡང་ཅི་ད་གོ་ར་གོ་དྲན་ནམ་བར་དང་ང་ནམ་བར་ཧོ་ཡོད་ད། འདི་བཀྲ་ཤིས་ལ་ཡིན་ད་ལ་མི་ནམ་བར་ཧོ་ཡོད་ཡོད། ཨོ་འདི་ད་ཨང་ད་ཕར་ཚུར་ཐུག་གི་རེད། འདི་ཀོ་ད་ཀོན་ཊེག་ནམ་བར་ནས་ཕར་ཚུར་འབྲེལ་བ་བཞག་ཨོ་ཁེ། ད་ང་ཚོ་མཛད་རིམ་འགོ་འཛུགས་ཀྱི་ད། ད་རིང་མཛད་རིམ་འདི་ཐུང་ཐུང་ཞིམ་པོ་ཨ་ནི་ཧང་སང་ཡས་ཀྱི་ཨེན་ཊར་ཊེན་ནིང་ཡོད་རེད་ད། ཐོག་མ་དེ་ལ་ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་ད་རིང་ང་ཞེ་དྲག་ཞུ་གི་མེད། མོ་རང་ངོ་སྤྲོད་མཚན་གཅིག་པུ་ཞུས་བྱས་དེ་གདན་འདྲེན་ཞུ་གི་ཡིན། མོ་རང་རང་གིས་ངོ་སྤྲོད་གནང་གི་ཡིན་སོང་། མོ་རང་གྲ་སྒྲིག་གནང་ཤག་ཚང་མ་ཕྱག་ཚ་པོ་ཞིག་བརྡབ་རོགས་གནང་། འཆི་མེད་ལྷ་མོ་ལགས། ཚང་མས་མཁྱེན་གྱི་ཡོད་རེད། མོ་རང་པར་ཊི་ནར་དེ་འགྱུར་མེད་ལགས། Hello། ཕྱི་ལོ་གསར་ཚེས་ལ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་གཞོན་ནུ་ཚོགས་གཙོ་ལགས་དང་རྒྱུན་ལས་རྣམ་པ་ལ་ད་རེས་སྡིངས་ཆ་འདིའི་སྟེང་ལ་གོ་སྐབས་བཟང་པོ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་མི་མང་ཆེ་གིས་ཡང་བསམ་སྲིད་པ་རེད། ང་ནམ་རྒྱུན་ནས་གཞས་བཏང་གི་ཡོད་མ་རེད། ད་རེས་མོ་སྡིངས་ཆ་སྟེང་ལ་གང་བྱས་ཡིན་ན་འགྲོ་བསམ་སྲིད་པ་རེད། ཨ་ནི་ཁྱེད་རང་ཚོ་བསམ་ཆོག་རེད། ང་རང་གཞས་གཞས་མ་གཅིག་སྟབས་མ་རེད་ར། ཡིན་ནའི་ད་ང་རང་དབང་པོ་སྐྱོན་ཅན་ཆགས་པ་ནས་ར། ཨ་ནི་གཞོན་ནུ་ཚོགས་གཙོ་ལགས་ཀྱིས་ང་རང་ལ་རེ་བ་ཞུ་བ་ནང་བཞིན། ཨ་ནི་མི་མང་པོ་ཅིག་ལ་ར་མིག་དཔེ་བཟང་པོ་ཅིག་སྤེལ་ཆེད་དུ་ཁྱེད་རང་གིས་གཞས་གཉིས་ཤིག་བཏང་ཐུབ་ན་འགྲིག་ས་རེད་གསུངས་སོང་ར། ངས་མི་མང་པོ་ཅིག་ལ་ར་མིག་དཔེ་བཟང་པོ་ཅིག་སྟོན་ཐུབ་ན་ད་ངས་ཡིན་ད་ཡིན་ཞུས་ཡིན་ར། འོ་དེ་བཞིན་ད་རེས་སྡིངས་ཆ་སྟེང་ལ་ང་སླེབས་པ་ཡིན། ལགས་སོ། ཨ་ནི་ད་ངས་གཞས་མ་བཏང་ནས་ང་ངོ་སྤྲོད་ཐུང་ཐུང་ཅིག་ཞུས་ཆོག་ཅིག་ད་མང་ཆེ་གིས་ད་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ངའི་མིང་ལ་འཆི་མེད་ལྷ་མོ་ཡིན། ང་རང་སྐྱེས་ས་འདི་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་གཞིས་ཆགས་བྱས། ཨ་ནི་2012ལ་ང་ཨ་རི་ལ་སླེབས་པ་ཡིན་ར། ཨ་ནི་2012ནས་ཕྱིན་15དང་མགྲོན་ཁང་ལ་ལས་ཀ་བྱས་ཡིན། ཨ་ནི་2016ལ་ང་གློ་བུར་དུ་མགོ་སྡུག་ཅག་ན་བྱས། ཨ་ནི་ང་ཀླད་པ་ནང་ལ་ཆུ་གང་བྱས། ང་རྦད་དྲན་པ་འཐོར་བྱས་སྨན་ཁང་ལ་ཁྲིད་དུས། ཨ་ནི་ཀླད་པ་ལ་ཆུ་གང་འདུག་ལབ་བྱས་ང་གཤག་བཅོས་ཐེངས་མ་གསུམ་བཏང་དགོས་ཐུག་སོང་ར། ཨ་ནི་གཤག་བཅོས་ཐེངས་མ་གསུམ་ནས་ཐེངས་མ་གཉིས་པ་ནས་ང་རང་མིག་གཉིས་ཆ་མ་མཐོང་བ་ཆགས་བྱས། མིག་གཉིས་ཆ་མ་མཐོང་བ་མ་ཚད་ང་རང་ཡང་དྲན་པ་དཔེ་སྐྱོ་བོ་ཆགས་སོང་ར། ཨ་ནི་དུས་ཡུན་འདིའི་རིང་ལ་ར་ང་ལོ་གསུམ་སྨན་ཁང་ལ་ལྷག་སོང་། སྨན་ཁང་ལ་ལྷག་བྱས། ཨ་ནི་བོད་པ་མང་པོ་ཅིག་གིས་ང་ལ་ར་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་ར། ཨ་ནི་ང་རང་ངོ་ཤེས་པ་ཁ་ཤས་ཅིག་ར་ང་རང་ན་འདི་འདྲའི་དཀའ་ངལ་འཕྲད་དུས་ར་རྒྱང་རིང་ཕྱིན་སོང་ར། ཡིན་ནའི་ཁྱད་པར་མི་འདུག་ར། ཨ་ནི་ངོ་དཀོན་མཆོག་གི་བཀའ་དྲིན་ལ་ར་ང་རང་ལ་ར་དངོས་གནས་སོ་སོ་བརྩེ་བ་སྤྲད་མཁན་དངོས་གནས་ཡག་པོ་ཅིག་རག་སོང་ར། ཨ་ནི་གྲོགས་པོ་གྲོགས་མོ་གསར་པ་ཡང་མང་པོ་ཅིག་ཐུག་སོང་ར། འདིའི་གོ་སྐབས་བཟུང་བྱས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། ཁྱེད་རང་ཚོ་གི་བཀའ་དྲིན་འདི་ནམ་ཡང་བརྗེད་མེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ཞུ་ཡ་ལབ་ན་ང་དང་ང་འདྲ་བོ་དབང་པོ་སྐྱོན་ཅན་མང་པོ་ཅིག་ཡོད་ཀྱི་རེད་བོད་པ་སྤྱི་ཚོགས་ནང་ལ། ཨ་ནི་ཚང་མ་ལ་ག་ལབ་ན་ང་ཚོ་དབང་པོ་སྐྱོན་ཅན་རེད་བསམ་བྱས་ར། མ་ཤོམ་བསྡད་དགོས་ཡ་འདྲ་བོ་དང་། ཨ་ནི་ཅིག་མི་དཀྱིལ་ལ་བུད་མ་ནུས་ཡ་འདྲ་བོ་དང་། ཨ་ནི་བྱེད་དགོས་རེད་བསམ་གྱི་འདུག་ར། ང་ཚོ་ག་ལབ་ན་སོ་སོ་ལ་ར་འཇོན་ཐང་གང་འདྲ་བོ་ཡོད་ན་ར། མི་དཀྱིལ་ལ་སྟོན་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རང་འདྲ་བོ་ཡིན་ན་ཞུ་ཞུ་ད་མེད་རེད། ཡིན་ནའི་ད་སོ་སོ་འཇོན་ཚད་དཔག་ཚད་ད་མདུན་ལ་སྡིངས་ཆ་ལ་ག་དུས་རག་ནི་ར་ཅིག་དོན་ཡ་ཐབས་ཤེས་འདྲ་བོ་ད་འདི་བྱེད་ཀྱི། ཨ་ནི་མཐའ་མ་དེ་ལ་ངེད་ཀྱི་བོད་པ་ཚང་མ་ལ་ར། ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་ཚང་མ་ལ་ར་ངས་ལག་གཉིས་ཐལ་མོ་སྦྱར་ནས་ར་གང་ཞུ་ཡ་ལབ་ན། ང་ཚོ་ཚང་མ་བོད་པ་བཙན་བྱོལ་ལ་ཉུང་ཉུང་ཅིག་མ་གཞི་ཡོད་མ་རེད་ར། སྐུ་མཁྱེན་རྡོག་རྩ་གཅིག་སྒྲིལ་གནང་རོགས་བྱེད་ཞུ་ཡ་ར། ང་ཚོ་ར་འཐབ་རྩོད་འདི་ར་ཤུགས་རྒྱག་དགོས་འདུག་ར། ང་ཚོ་དགྲ་འདི་མ་ནོར་བ་བྱེད་ཞུ་ཡ་ར། ང་ཚོ་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་བ་ནང་བཞིན། ཨ་ནི་ང་ཚོ་བོད་དོན་ཐོག་ལ་ར་ལས་འགུལ་སུས་ཀྱིས་སྤེལ་བ་བྱས་ན་ར་འདི་ལ་མཉམ་ཞུགས་གནང་རོགས་བྱེད་ཞུ་ཡ་ར། མཉམ་ཞུགས་གནང་མ་ཐུབ་པ་བྱས་ནས་ར་སོ་སོ་ད་དཔལ་འབྱོར་གྱི་ཡང་མཐུན་འགྱུར་རོགས་རམ་གནང་ཐུབ་ན་ཁོང་ཚོ་ལ་ཐུགས་ཕན་གསོས་ཀྱི་ར། ལས་འགུལ་སྤེལ་མཁན་འདི་ཚོ་ལ། འོ་འདི་ཞུ་ཡ་ཡིན། ད་སྐད་ཆ་མང་པོ་མེད་ཐོག་ནས་ད་ངའི་གཞས་འདི། ངའི་གཞས་དང་པོ་འདི་བརྩེ་བའི་ཨ་མ་ཡིན། ང་རང་གཞས་འདི་བདམས་དགོས་ཡ་འདི་རྒྱུ་མཚན་ག་ལབ་ན། ད་ཨ་མ་ལབ་ཡ་འདི་ང་ཚོ་འཛམ་གླིང་འདི་ན་བཀའ་དྲིན་ཆེ་ཤོས་ཅིག་རེད་ར། ང་རང་ལོ་8་ཟིན་འདྲ་ཕྱིན་སོང་ར། མིག་མ་མཐོང་བ་བྱས། ང་རང་ཨ་མ་འདི་ར་ཐེངས་མ་གཉིས་རྒྱ་གར་ལ་འགྲོ་ཡ་གི་གོ་སྐབས་རག་སོང་ར། ཨ་ནི་ང་རང་གཟུགས་པོ་འདི་མ་གི་ལ་ཡོད་མ་ཤེས་ར། ང་ཨ་མ་མིག་ལ་མཐོང་ཡ་ཡོད་མ་རེད་ང་། ཨ་ནི་འདི་སོང་ཙང་ར་ང་དང་ང་འདྲ་བོ་ར་དབང་པོ་སྐྱོན་ཅན་དཔེ་མང་པོ་ར། ཨ་ནི་ཚང་མ་ལ་ར་ད་ལྟ་ཕ་མ་ཡོད་དུས་ར་ཕ་མ་ལ་ར་དངོས་གནས་བྱམས་སྐྱོང་གནང་རོགས་བྱེད་ཞུ་ཡ་ར། མ་ལབ་ཡ་འདི་བཀའ་དྲིན་ཆེ་ཤོས་རེད་ར། ང་ཚོ་མ་འདི་མེད་ན་མེད་ཐབས་ཅིག་རེད། ད་མང་པོ་མེད་ཐོག་ནས་ད་ངའི་ཨ་མ་གི་གཞས་འདི་འབུལ་ལམ་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོ་ཚང་མ་ལོ་ཨ་མའི་ཁོག་པའི་ནང་ནས་སྐྱེས་པ་ཤ་སྟག་རེད། ཨ་མའི་འོ་མས་གསོས་པ་ཤ་སྟག་རེད། ཨ་མའི་འོ་མས་གསོ་དུས་ཙ་ནས་ཨ་མའི་བརྩེ་བའི་འོག་ལ་ང་ཚོ་ལོངས་པ་རེད། བྱམས་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་བླ་མས་འགྲེལ་བཤད་རྒྱག་ཡ་དེ་ཕྱིས་སུ་འགྲེལ་བཤད་བརྒྱབ་པ་རེད། སྐྱེས་པའི་ཉི་མ་དང་པོ་དེ་ནས་བྱམས་བརྩེ་ཟེར་ཡ་གལ་ཆེན་པོ་ཡིན་པ་དེ་ཨ་མས་བསླབས་སོང་ཨ། ཨ་མའི་བྱམས་བརྩེའི་འོག་ལ་ཡ་ཉི་མ་གཅིག་བྲལ་བ་ཡིན་ན་ཡང་ཤི་རྒྱུ་རེད་པ། ང་ཚོ་འཚོ་ཐུབ་ཡ་མེད་པ། ཧང་སང་ཡ། ཚང་མ་ཕྱག་འཚལ་བ་དང་པོ་ན་ཞུ་ཡ་ཡིན། དེབ་ལྗང་ཁུ་དཔེ་ཆ་ལྟ་མཁན་མང་པོ་ཞིག་འདུག་ཡང་མིང་མ་ཀློག་ཡ་ཡིན་གང་ཟེར། ཞེས་ཞུ། དེབ་ལྗང་ཁུ་གི་གསལ་བསྒྲགས་གལ་ཆེན་པོ་དེ་ང་ཁྱེད་ལ་ཞུ་ཡིན་རོགས། མི་ག་ཚོད་མང་ལ་ཡག་རེད། སྐྱོན་གྱི་རིགས་བྱུང་བ་བྱས། འདི་མཉམ་དུ་ད་ཕ་གའི་བར་ཡོད་རེད། བར་ལ་ཕེབས་རོགས་གནང་ཞུ་ཡ་ཡིན། ད་གཞོན་ནུའི་གི་བར་ལ་ག་དུས་ཡིན་ནའི་ཕྱག་རོགས་གནང་མཁན། ཕྱག་དག་པོ་གནང་ཤོག་ཨོ་ཡ། མཚན་བརྗེད་བཞག་ཡིན་ནའི་ངེས་པར་དུ་ཕ་གའི་བར་ལ་ཕེབས་རོགས་གནང་ཞུ་ཡས་ཡིན། ཁྱེད་རང་ཚོ་གི་བར་ཧང་སང་གྲ་སྒྲིག་ཡག་པོ་གནང་བཞག་ད་རེད་བ། ཨ་ནི་ད་ལྷག་པ་ཚེ་རིང་ལགས་རེད། ལྷག་པ་ཚེ་རིང་ལགས་དང་པད་མ་ལགས་ཚང་མ་ཕྱག་འཚལ་དང་པོ་གནང་། པོ་ཟིན་ད། ཁོ་རང་ག་དུས་ནས་དེ་ཕྱག་ལས་གནང་གི་རེད། ཨ་ནི་ཁོ་རང་ད་ཕྱག་ལས་གནང་ས་བར་དེ་མེན་ཧ་ཊན་འདུག་མེན་ཧ་ཊན་གྱི་ད་ངས་སྐྱག་རྫུན་མ་ཞུ་བ་ཡིན་ན། ཊོབ་10་ཡོད་ན་ཊོབ་10་ནང་གཅིག་རེད་ད། ཊོབ་10་ནང་ལ་གཅིག་རེད་ཤག་མེན་ཧ་ཊན་ལ་གཏོགས་ད་འཛམ་གླིང་ནང་གི་ཡག་ཤོས་ཅིག་རེད་བ། མེན་ཧ་ཊན་ཟ་ཁང་ལ་གཏོགས་དེ་ནང་ཕ་ག་ལ་ཁོ་རང་བར་ཕ་ག་ལ་མཆོད་མཁན་ཚང་མ་རེད་བ། ག་རེ་མཆོད་པ་ཡིན་ན་ཁོ་རང་ལག་པ་ནས་མཆོད་ཀྱི་ཡོད་རེད་ད། ཨ་ནི་ཚང་མ་ཌྲིང་ཚང་མ་སྒོར་མོ་30་40་རེད། ད་དེ་ཁོ་རང་རང་གིས་བཟོས་བྱས་ཡང་སྒོར་མོ་8་9་ལ་རག་གི་ཡོད་རེད། འདི་ཁྱེད་རང་ཚོ་དང་ཕྱེད་ཆག་བཏང་རེད། དེབ་ལྗང་གུ་ཕྱེད་ཆག་རེད། ཨོ་ཁེ། ཚང་མ་ཕྱག་འཚལ་བ་དང་རོགས་གནང་། དེའི་རྗེས་ལ་ཨ་ནི་ཀརྨ་ལྷ་མོ་ལགས་ནས་འཁྲབ་གཞས་ཅིག་འབུལ་གཞས། ཀརྨ་ལྷ་མོ་ལགས་ཕེབས་རོགས་གནང་།